བཀྲ་ཤིས་བདེ་ལེགས་ཚང་མ་ལོ། Welcome back to my channel. ངེད་ཀྱི་བརྙན་ཐུང་ཡང་བསྐྱར་གསན་གཟིགས་གནང་ག་ཕེབས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་རིང་ང་ཡང་ལས་ཁུངས་གཅིག་ལ་འགྲོ་ཡིན། ད་ལས་ཁུངས་ཀྱི་ལས་ཀ་ཞིག་དོན་དག་ལ་ར། ང་ཚོ་ལས་བྱེད་གཞན་པ་ང་ཚོ་ལས་ཀ་འདུག་ཨ། ད་ང་ལས་ཀ་ཚར་སོང་། ཨ་ནི་ང་དེ་མོ་ཊ་ནང་སྒུག་དེ། ཨ་ནི་དེ་ཤུ་པ་ར་ལ་སྒུག་དེ་ཤུ་པ་ར་ལ་དེ་ད་ང་ཚོ་དེ་ནས་ཚལ་ཉོ་ས་ཐག་རིང་པོ་འདུག་ཨ། དེ་ཚལ་དེ་ཚོ་ཉོས། ད་ཡོད་བདུན་ཕྲག་གང་ཚ་ཤ་མེད་དཀར་ཟས་འགྲོ་ཡ་རེད་ཤག་ཚལ་རྒྱག་ཚལ་ཞིག་ཉོས་ཡིན་ད། དེ་ད་ཤིང་ཏོག་དང་ཚལ། ཞོག་ཁོག་ཁྱེད་ཚོ་ཞོག་ཁོག་ཉོ་གི་ར་ཡིན་ལ་སྟེ། འདི་ན་ཀི་ལོ་2་ཡོད་རེད་ཟེར་ར། ཀི་ལོ་2་ཡོད་རེད་ཟེར་ར། སྐྱ་ད་ལས་ཀི་ལོ་སྐྱ་ད་ལས་པ་ཀི་ལོ་2་མི་འདུག་ང་ལ་ཞོག་ཁོག་གཉིས་ཧ་འདོད་ཐལ་བ་བླུགས་བླུགས་བཅུག་ཡིན་པ། ང་ཚོ་ལྟ་འོ་འདུག་ཨ་འདས། ཨ་འདས་འདི་གང་ཚོ་ཚེ། ང་མེད། ཚ་ཚ་སོ་ལོ་དེ་རེད། ཨ་ལེ། ལོ་དེ་ད། དེ་བི་བི་ཨེས་ཨེན་ཨེལ་སྐོར་ཕྱིན་པ། ད་ཁ་ལག་ཟ་ཚར་ཡིན། ཆུ་ཚོད་2་པ་དང་པོ་ནས་2་པ་བར་དུ་ལན་ཆི་བྷི་རེག་རེད། ད་དེ་དེ་ད་ཤོན་ཅ་ལག་ཉོ་ཡོང་སྟ་དེ། ད་ནང་ཆུ་ཚོད་2་པ་བར་དུ་རེ་སི་བྱེད། ཨ་ནི་ཡང་ལས་ཁུངས་འགྲོ་དགོས་རེད། ད་ངེད་ཀྱིས་ཡ་ཁ་སང་སྔོན་མ་གུང་སེང་སྐབས་སུ་འོད་ཟེར་གྱི་ཅ་ལག་གང་ཚ་པར་སེལ་བཏང་སོང་། འོ་ད་རིང་སླེབས་ཤག་རིང་པོ་སི་མེན་གྱི་ཕོན་སླེབས་སོང་ཡ། ཨ་ནི་ང་ཚོ་ངོ་ཤེས་པ་ཊེག་སི་ཌི་རའི་ཝར་ཅིག་ལ་སྐྱེལ་རོགས་བྱེད་ཡ་ལན་པ་ནང་ལ། ད་འོ་དེ་ཁོས་སྐྱེལ་སྐྱེལ་དགོས་ལ་སི་ད་སྐྱེལ་ཡོད་ནི་མི་ཕྱི་ལོགས་ལ་ལྟ་དགོས། སྐྱེལ་ཡོད་ས་རེད། ད་ཕལ་ཆེར་འདུག་ད་ར་ངས་ཤོག་སྒམ་ཞིག་མཐོང་སོང་། ཨོ་དེ་ཅ་ལག་སླེབས་ཤག་ད། ཨ་མ་ཞི་ཅན་སླེབས་ཡོད་ཅ་ལག་ད་ད། Oh my god ཅ་ལག་ཡག་པོ་སླེབས་ད་སླེབས་ཤག་པས། ད་ང་ཐམ་ནེ་ལ་ཞེད་སྣང་ཚ་པོ་ཉོ་ཞན་ད། རྣམ་པ་ཚོ་ཨ་ནི། དེ་སུས་བསྐུར་ཡིན་ན་འགྲོ་ཡན་ད་ང་རང་བསྐུར་རྒྱུར་ད། ཨོ་ཁེ། དེ། ཏིས་མ་ཤི། ཏག་ཏག་ར་ལེན་ཟེར་ད། ད་ལས་གཞན་པ། དེ་ཁ་ག་འདྲ་ཆེ་ཤི། ད། ཁ་ཆེ་རྒྱུ་མ་ད་ཡ་ཉིན་ཆེ། ཆར་དུས་ར། ཨ་ནི་ལམ་ཁ་ལ་ཆར་པ་འགྲོ་བབས་ཕྱི་ར། ཨ་ནི་དེ་ཕྱིན་ཟེར། ཀྲིག་སོ་དེ། སྦྱར་ཚིག་དེ་བརླག་ཡིན་ཟེར་ར། ང་ཚོ་གཞིས་ཆགས་ལ་ར་ཤོག་སྒམ་ཡོད་ཡིན་མདོག་ཁོང་དུ་ཆེ་ར་འདུག་ག་ཅི་ན་གནམ་གཤིས་ད་གནམ་གཤིས་གང་ཚ་ཞག་ཚན་འགྲོ་ར། ཤོག་སྒམ་གང་ཚ་བརླག་བརླག་འགྲོ་ཡ། དེ་ཚང་མ་ཤོག་སྒམ་བརླག་བརླག་འགྲོ་རེད་ཤི། ད་དེ། ཨ་ལེ་ཤ་སྟེ། དུས་ཏག་ཏག་ལས་གཞན་མ་ན། ཅ་ལག་གང་ཚ་ཁ་ཕེ་རེད་ཤི། ཨ་ཡ་དེ་ཚོ་ཚང་མ་དེ་ཚོ་ཆུང་བ་གསུམ་ནང་ལོགས་ནས་གཅིག་ནང་ལ་ར་བགྲོ་གླེང་ག་ཅིག་བོ་ཊལ་ཡོད། བགྲོ་གླེང་བོ་ཊལ་ཡོད། ཆ་མེད་འགྲིག་ས་དང་ཤེལ་དམ་བརྗོད། ཆ་ཡིན་ད་ཉང་པ་རང་ཅོག་དང་ཅོག་ད། ཅོག་ཏོ་རུ་ཆ་བཞག་པས། ཨོ་ཁེ། ད་ནང་ལན་ཆི་བྷི་རེག་ཡིན་ར། ཨ་ནི་ད་དེ་གི་ཅ་ལག་ཡིན་རྒྱུ་ང་ཚོའི་ར། དེ་ཚང་མ་ས་ཚལ་དང་ཤིང་ཏོག་དང་ཤ་དང་དེ་ཚོ་ཉོ་རྒྱུ་ཚང་མ་སོ་བླུགས་ས་ནང་བླུགས། ད་ཆར་པ་རྒྱག་དེ་ཤ་ཅིག་སྟོན་འོ། གནམ་གཤིས་ཤིག་སྟོན་འོ། དེ་ད་ཆར་པ་བབས་དེ་དུས་ད། ད་དེ་ཞིང་ཁ་ལས་ཀ་བྱེད་ནས་ཞིང་ཁ་ལས་ཀ་བྱེད་དེ་ཤི། ཆར་པ་བབས་དེ་ཤ་སྟེ་ཉ་ཇི། དེ་སྐྱུར་རྩི། ཁ་སང་སྐྱུར་རྩི་ཞིག་གཏུབ། ཨ་ནི་མོག་མོག་བཟོས་ཡིན་པ། ད་ཨ་ད་ཡང་བསྐྱར་སྐྱེལ་ལི། དེ་བ་ལ་ཨ་ལུ་ཝེ་ར་དང་དེ་འདྲ་ཁ་ཤས་ཞོ་རེད། བཟོ། ང་ཡི་བསྡད་ས་བརྗོད་ར། དེ་ནས་ནས་ཚལ་ཉོ་ས་ནི་ཏིས་ཐག་རིང་པོ་རེད་ཡ། ཨ་ནི་ཚལ་ཉོ་ནི་ཏིས་མང་སུ་ཉོ་འདི་དཔེ་ཡག་པོ་འདུག་འདི་ཡ་ཅ་ལག་འདི་ནང་ལ་བླུགས་ར། ཚལ་འདི་ནང་བླུགས། ཨ་ནི་ཁ་གཅོད་རྒྱབ། ཨ་ནི་འཁྱག་སྒམ་ནང་བླུགས་ར། དཔེ་རྒྱུན་རིང་པོ་འདི། གཞན་པ་ཚལ་འདི་ལ་འདུག་ད། མང་པོ་ཉོ། འདི་འདི་རེད། ཨམ། ཨམ་དང་ཨམ་ཀི་ལོ་སྒོར་མོ་50་རེད། ཨམ་འདི་ནང་ལ་བླུགས་ར། འདི་འཁྱག་ནང་ལ་བཅུག་ད་དེ་ནས་ཚ་ག་ནས་ཉིན་པོ་བླུགས་ཤོག་ཉིན་པོ་པ་བ་གཅིག་ལ་སྒོར་མོ་40་དང་ཀི་ལོ་ཕྱེད་ཀ་ཉོས་པ། ཀི་ལོ་ཕྱེད་ཀ་ལ་སྒོར་མོ་80། ཕྱུ་ར་དེ་ཤི་ལེན་པ། དེ་སི་པན་བཟོ་རེད་ཤག་ཨ་ནི་ཁ་པི་ཚོད་མ་ནི་མེད་དེ་ཞིམ་པོ་དང་། ཨོ་ཁེ། ད་ཡ་ཞོགས་ཀས་ངས་གོས་ལོག་བསྐྲུན་བཞག་ཡ། འོ་དེ་གོས་ལོག་དེ་གོས་ལོག་ཕྱི་ལོགས་ལ་ཅིག་སྐམ། ཨ་ནི་ལས་ཁུངས་འགྲོ་ཡ་ཡིན་ད། སྤུ་གུ་གོས་ལོག་འཛུལ་ཡ་ཡོད་ཅེས་གསུང་གི་འདུག་ག་ན་ད། གོས་ལོག་ཤིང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 ་འདུག་ཡ། ལག་པ་བཅུག་གོ་མ་མ་ཞིམ་པ་ད་ཡ་ཤེར་ཆ་སིང་ཡ། གོས་ལོག་ཆིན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 ་རེད་ཤག་ཨ་ནི་ཨ་ལོ་རྒྱ་རུ་མང་ང་ཞིག་གོ་གི་འདུག་བུ་སུ་འདུག་ད་ཚར་སོང་། དུག་ལོག་སྐམ་ཚར་སོང་། ད་ཆུ་ཚོད་2་པ་ཟིན་འགྲོ་འདུག་ད་ལས་ཁུངས་འགྲོ་རོ། ད་ལས་ཁུངས་འགྲོ་དེ་ཆར་པ་བབས་སོང་། སྐར་མ་5་སླེབས། ཉི་མ་ལ་ཕྱུ་ར་ག་ཚོད་ཟ་ཡོད་ལ། ཕྱུ་ར་ལྔ་ཟ་ཡོད། ཞི་འཇམ་ཟ་མི་ཁྱི་ལས་མ་གོང་ཟེར་འགྲོ་ཅིག་ཆུ་ཚོད་4་པ་ཟིན་སོང་། ཨ་ནི་བུ་ལེན་ག་འགྲོ་དེ། ད་དེ་ནས་གོམ་པ་སྐར་མ་4་རྒྱག་འོས་རེད། སྐར་མ་4་རྒྱག་རེད། ཨ་ནི་སྤྱི་སྤྱོད་རླངས་འཁོར་ཕ་གིར་གཉིས་ར། ཨ་ནི་འོ་དེ་ལ་བུ་ལེན་ག་འགྲོ་དེ་ཡོད། ཆུ་ཚོད་4་པ། ཨ་ནི་ཆུ་ཚོད་5་བར་དུ་ལས་ཁུངས་བསྡད། ཨ་ནི་ཆུ་ཚོད་5་ལས་ཁུངས་གྲོལ་ར། ཨ་ནི་ནང་ལ་འགྲོ། བུ་ལ་གཟུགས་པོ་བཀྲུས། ཁོ་ག་འདྲས་རྐང་པ་སྨན་བཅོས་འགྲོ་བསྡད་རེད་ཡ། ཨ་ནི་རྐང་པ་སྨན་བཅོས་བྱས། ཨ་འདི་རྗེས་ལ་བུ་ལ་ཡིད་ཏིས་བསླབ། ཨ་ནི་དགོང་དག་གི་ཁ་ལག་གྲ་སྒྲིག་བྱས་རེད། ཨ་འདི་ཤུ་པ་ར་ལ་ངའི་བཟའ་ཟླ་དང་བུ་མོ་སླེབས་རེད། ཨ་ནི་ཡང་དེ་ནི་རྙོག་དྲ་འགོ་བཙུགས་ཡ། ཡང་ཁོ་རང་གཉིས་རྩེད་ཅིག་རྒྱག་གི་རེད་ཡ། རྩེད་ཅིག་རྒྱག་གི་འདུག་ར། ཁོ་གཉིས་ར་ད་ལྟ་སྙིང་རྗེ་ད་ཁོ་རང་ཡིན་ནའི་ཅོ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 ་ལག་ཁ་ཕྱིར་མ་ཤེས་ནའི་ཆུང་ཆུང་ར། ད་ལྟ་ཁོ་རང་ལོ་4་ར་ཡ། ཅ་ལག་ཡ་ཅེ་སྤྲིན་འདུག་མོ་ལ། མོ་ནི་ཡ་ཁོ་ལ་ཅ་ལག་ག་རེ་ལག་པ་ལ་ཡོད་ནའི་འོ་དེ་གང་ས་དགོས་ད། ཨ་མ། ཡ་གཉིས་ཀ་ལ་ག་ཡོད་དང་ཡ་ད། ང་ཚོ་ནམ་རྒྱུན་ཨིན་སི་ཊ་གྷ་རམ་དེ་ཚོ་ལ་འདྲའི་ལྟ་དུས་ཙམ་པ་ལ་རིལ་སི་དེ་འདྲ་ཐོན་གྱི་འདུག་ཡ། བརྙན་ཐུང་ཆུང་ཆུང་དེ་འདྲ་རིལ་སི་དེ་འདྲ་ཐོན་གྱི་འདུག་ཡ། འདི་ནང་ལ་ཨ་ནི་པེ་རེན་ཊིང་ཕ་མ་གི་སྤུ་གུ་ལ་ག་འདྲས་དེ་བྱེད་དགོས་ཡོད་མེད་དེ་ཚོ་ལྟ་རྒྱུ་དང་ང་ཚོ་གི་བྱེད་སྟངས་ཡོད་ར། ད་ང་རང་གི་བྱེད་སྟངས་ལ་ཡིན་ད་རྦད་ལོགས་ཀ་རེད་ཤག་སྤུ་གུ་ལ་བཀའ་བཀྱོན་བཏང་ཡ་ཡོད་མ་རེད། སྐད་རྒྱག་ཡ་ཡོད་མ་རེད། ང་ཚོ་སྤུ་གུ་ད་མི་འདུག་སྐད་ཏིས་མ་རྒྱག་བཀའ་བཀྱོན་ཏིས་མ་བཏང་ན་ད་ར། ཨ་ནི་སོ་སོ་ཌི་པི་རེ་ཤན་འགྲོ་ཡ་རེད་ཤི་ད། འོ་འདི་རེད། ཨ་ནི་ད་བརྙན་ཐུང་འོ་འགྲོ་བཞིན་ད་རིང་གི་ར། ད་རིང་ཅ་ལག་འདི་ཚོ་འབྱོར་སོང་། གཞིས་ཆགས་ནས་ཁ་སང་ཅ་ལག་བཏང་རྒྱུ་འདི་ཚོ། ཅ་ལག་གང་ཚ་འབྱོར། ད་འདི་ཚོ་ཁ་ཕྱེ་རྒྱུ་ཡིན་པ། ནང་ལོགས་ལ་སི་པན་ཞིག་ཡོད། སི་པན་རྐང་གཅིག་བླུགས་ཡིན་པ། ད་འོ་འདི་ཆག་མེད་ན་འགྲིག་ས་རེད། ཨ་ནི་བུ་མོ་གི་གོས་ལོག་འདི་ཚོ་ཚང་མ་ཡང་འགྲིག་བཞག་ས་བཟོས་དགོས་ར། ཨ་ནི་འོ་འདི་འགྲོ་རེད། ད་གནམ་གཤིས་ནི་ར། ཧིའུ་མིཌ་ཡོད་འདུག་འདི་ལ་བ་ཇག་ཇག་བྱས་ཇོ། ཁ་གནམ་གཤིས་ཉི་མ་འགྲོ་མི་འདུག་ཡིན་ནའི་དྲོད་ཞེ་པོ་འདུག་ཧོ་ཡ། ལགས་སོ། ཨ་ནི་ད་རིང་བརྙན་ཐུང་ད་ག་རང་ཡིན། ཚང་མ་ལོ་སེམས་པ་སྐྱིད་པོ་བྱེད་ཞུ། མི་ཚེ་གཅིག་རེད། སྐྱིད་པོ་བཏང་། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་སོ་སོ་ཕ་མ་མཉམ་པོ་དུས་ཚོད་ཡག་པོ་བཏང་། སོ་སོ་གི་སེམས་པ་ནང་ལ་ག་རེ་ག་རེ་བྱེད་དགོས་བསམ་གྱི་འདུག་ཚང་མ་ལོ་བྱེད། ཇི་མ་ལེ། འོ་ཙམ་ད་ཡིན་པའི་བྱས་ར། ད་ཡ། དངོས་གནས་བྱས་ན་འདི་བ་དེ་ལ་སྒོ་ཡར་ད་ཡང་ཚོང་ཁང་ཆུང་ཆུང་དེ་སྒོ་ཕྱེ་མི་འདུག་དེ་སོང་ཙང་ཡང་འདི་ནས་གོམ་པ་ཁ་ཤས་ཤིག་རྒྱག་འོར་ཕ་གིའི་ཚོང་ཁང་དུ། རྔན་པ་མ་ཉོས་ན་ར་ཡང་ཁོང་ཁོང་ཁྲོ་ཟེར། འོ་དེ་བྱས་ནས་ཡ་སྒོ་ཡན་པ། རྔན་པ་ཞིག་ཉོས་ཨ་ནི་མར་ཁྲིད་འགྲོ་ཡ་ཤི། ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། གལ་སྲིད་ངེད་ཀྱི་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་ངའི་མིང་བསྟན་འཛིན་རྣམ་གྲོལ་ཡིན། ཨ་ནི་ང་སྤུ་གུ་གཉིས་ཨ་མ་ཡིན། ད་ལྟ་ལས་ཀ་བྱེད་བཞིན་པ་ཡིན་དྷ་རམ་ས་ལ་ལ། ལགས་སོ། ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། བཱའི་བཱའི།